Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2147བོད་ཟླ་8པའི་ཚེས་14དང་ཕྱི་ལོ་2020ཐམ་པའི་ཕྱི་ཟླ་9པའི་ཚེས་30གཟའ་ལྷག་པའི་ཀུན་གླེང་གི་བརྙན་འཕྲིན་ལས་རིམ་དེ་ནོར་བུ་བསམ་འཕེལ་གྱིས་སྙན་སྒྲོན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མ་ལེ་ཤི་ཡའི་ཡུལ་གྱི་ཁ་ཆེའི་སློབ་དཔོན་དང་ལྷན་དུ་བྱམས་བརྩེའི་རིན་ཐང་གི་སྐོར་ལ་གླེང་མོལ་གནང་བའི་གནས་ཚུལ་སྙིང་བསྡུས་དང་། ད་ག་ནང་བཞིན་བཙན་བྱོལ་བོད་མིའི་དབུས་འོས་བསྡུ་ལྷན་ཚོགས་ཀྱིས་ཕྱི་ལོ་2021གི་ནང་ལ་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུའི་དུས་ཚིགས་ཁག་གསལ་བསྒྲགས་གནང་བའི་གནས་ཚུལ་དང་། ཨ་མི་རི་ཀའི་སྲིད་འཛིན་འོས་བསྡུའི་བརྒྱུད་རིམ་འདིའི་ནང་ལ་སྲིད་འཛིན་འོས་མི་རྣམ་གཉིས་ཀྱི་དབར་ལ་བགྲོ་གླེང་ཐོག་མ་དེ་འགོ་འཛུགས་གནང་བའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། འདི་ལོ་2020ཐམ་པའི་ནང་ལ་ཨ་མི་རི་ཀའི་སྲིད་འཛིན་འོས་བསྡུ་བྱེད་རྒྱུར་གཟའ་འཁོར་འགའ་ཞིག་ལས་ལྷག་མེད་པའི་སྐབས་འདིར། ཨ་མི་རི་ཀའི་སྲིད་འཛིན་ལས་ཐོག་ཌོ་ནལ་ཊམ་དང་ཁོང་གི་ཁ་གཏད་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མི་ཇོ་བྷའི་ཌེན་རྣམ་གཉིས་ཀྱི་དབར་ལ་བགྲོ་གླེང་ཐོག་མ་དེ་གནང་ཡོད་པ་དང་། རིང་མིན་འོས་མི་རྣམ་གཉིས་ཀྱི་དབར་ལ་བགྲོ་གླེང་ཐེངས་གསུམ་ཙམ་གནང་འཆར་ཡོད་པ་དེ་དག་གིས་ཨ་མི་རི་ཀའི་སྲིད་འཛིན་འོས་བསྡུ་འདི་དང་ལྷག་པར་དུ་འབྱུང་འགྱུར་ཆབ་སྲིད་ཀྱི་ཐོག་ལ་ཤུགས་རྐྱེན་ཆེན་པོ་བྱེད་སྲིད་པ་རེད། ཁ་སང་རེས་གཟའ་མིག་དམར་གྱི་ཕྱི་དྲོ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་དང་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མི་ཇོ་བྷའི་ཌེན་རྣམ་གཉིས་ཀྱི་དབར་ལ་བགྲོ་གླེང་ཐེངས་དང་པོ་དེ་ཞི་འཇམ་གྱི་ངང་ལ་འགོ་འཛུགས་གནང་ཡོད་པའི་རིམ་པས། འཛམ་གླིང་གི་ནང་ལ་མི་ས་ཡ་1དང་ཨ་མི་རི་ཀའི་ནང་ལ་མི་ཁྲི་2ལྷག་ཙམ་གྱི་འཆི་རྐྱེན་བྱས་པའི་ཀོ་བིད་19ཏོག་དབྱིབས་ནད་རིམས་ཐེ་བའི་གནད་དོན་གལ་ཆེ་མང་པོ་ཞིག་གི་ཐོག་ལ་རྩོད་ངར་ཆེ་བའི་བགྲོ་གླེང་ཞིག་ཏུ་གྱུར་ཡོད་པ་རེད། The president has སྲིད་འཛིན་ལ་ནད་རིམས་འགོག་སྲུང་གི་འཆར་གཞི་གང་ཡང་ཡོད་མ་རེད། ཁོང་གིས་ཕྱི་ཟླ་2པ་ནས་བཟུང་འདི་ཧ་ཅང་ཚབས་ཆེའི་དཀའ་རྙོག་ཞིག་ཡིན་པ་ཤེས་རྟོགས་བྱུང་ཡོད་རེད། འོན་ཀྱང་སྲིད་འཛིན་ཊམ་གྱིས་ཁོང་གིས་ནུས་ཤུགས་ལྡན་པའི་བརྡ་ལན་ཞིག་བྱས་ཡོད་ཅེས་གསུངས་ཡོད་པ་རེད། We got the gowns, we got the masks. ང་ཚོས་སྨན་པའི་གྱོན་ཆས་དང་ཁ་རས། རླུང་འདྲེན་འཕྲུལ་ཆས་སོགས་བཟོས་ཡོད་རེད། ད་ཆ་གཟའ་འཁོར་འགའ་ཤས་ཀྱི་ནང་ལ་སྔོན་འགོག་སྨན་ཁབ་བཟོ་རྒྱུ་ཡིན། དམངས་གཙོ་ཚོགས་པའི་སྲིད་འཛིན་འོས་མི་ཇོ་བྷའི་ཌེན་གྱིས་སྲིད་འཛིན་ཊམ་གྱིས་ཨོ་བྷ་མ་ཀེར་ཞེས་འབོད་པའི་མང་ཚོགས་འཕྲོད་བསྟེན་ལྟ་སྐྱོང་འཆར་གཞི་དེ་མེད་པ་བཟོ་ཐབས་བྱས་པ་འདི་ཡིས་མི་མང་ས་ཡ་20ལྷག་ཙམ་གྱི་འཕྲོད་བསྟེན་འགན་སྲུང་མེད་པ་ཆགས་ཀྱི་རེད་ཅེས་གསུངས་ཡོད་པ་རེད། འོན་ཀྱང་སྲིད་འཛིན་ཊམ་གྱིས་ཨོ་བྷ་མ་ཀེར་འཕྲོད་བསྟེན་ལྟ་སྐྱོང་འཆར་གཞི་འདི་ནི་རྩ་ཁྲིམས་དང་ཕྱོགས་འགལ་ཡིན་པ་དང་མི་མང་ལ་གདམ་ག་སྤྲོད་ཀྱི་ཡོད་མ་རེད་ཅེས་སྐྱོན་བརྗོད་གནང་ཡོད་པ་རེད། They can. They do. They will. ངའི་འཆར་གཞི་འདིའི་འོག་ལ་མི་མང་གིས་སྒེར་གྱི་འཕྲོད་བསྟེན་འཆར་གཞི་དེ་དག་རྒྱུན་འཛིན་བྱེད་ཆོག་གི་རེད། འོན་ཀྱང་འདིའི་མཚམས་ནས་བཟུང་བགྲོ་གླེང་འདི་ཕན་ཚུན་གཅིག་གིས་གཅིག་ལ་རྩོད་ངར་ཆེ་བའི་གླེང་རྙོག་ཞིག་ཏུ་གྱུར་ནས། སྲིད་འཛིན་ཊམ་གྱིས་སྐུ་ཞབས་ཇོ་བྷའི་ཌེན་གྱིས་སྤྱི་ཚོགས་རིང་ལུགས་ཀྱི་འཕྲོད་བསྟེན་ལྟ་སྐྱོང་སྲིད་ཇུས་ཤིག་ལག་ལེན་བསྟར་ཐབས་གནང་གི་ཡོད་པའི་སྐྱོན་འཛུགས་གནང་ཡོད་པ་རེད། དེ་ནས་སྲིད་འཛིན་འོས་མི་རྣམ་གཉིས་ཀྱི་དབར་ལ་རྩོད་གཞིའི་གནད་དོན་གལ་འགངས་ཆེ་བ་གཅིག་ནི། སྲིད་འཛིན་ཊམ་གྱིས་ཉེ་ཆར་འདས་གྲོངས་སོང་བའི་ཆེས་མཐོའི་ཁྲིམས་ཁང་གི་ཁྲིམས་དཔོན་རུཐ་བྷེ་ཌར་གིན་སྦར་གྱི་ཚབ་ལ་རྙིང་ལུགས་ཕྱོགས་ཞེན་ཅན་གྱི་ཁྲིམས་རྩོད་པ་ཨེ་མི་ཁ་ནི་བྷེ་རེཊ་བསྐོ་གཞག་གནང་རྒྱུའི་གནད་དོན་འདིའི་ཐོག་ལ། སྐུ་ཞབས་ཇོ་བྷའི་ཌེན་གྱིས་ཆེས་མཐོའི་ཁྲིམས་ཁང་གི་ཁྲིམས་དཔོན་བསྐོ་གཞག་འདི་ནི་སྲིད་འཛིན་འོས་བསྡུའི་གྲུབ་འབྲས་ཀྱི་རྗེས་སུ་ཐག་གཅོད་བྱེད་དགོས་པ་ཞིག་རེད་ཅེས་རྩོད་གླེང་གནང་ཡོད་པ་རེད། The American people have a right. ཨ་མི་རི་ཀའི་མི་མང་ཚོ་ལ་ཆེས་མཐོའི་ཁྲིམས་ཁང་གི་ཁྲིམས་དཔོན་འདེམས་བསྐོ་བྱེད་རྒྱུའི་ཐོབ་ཐང་ཡོད་རེད། འོན་ཀྱང་སྲིད་འཛིན་ཊམ་གྱིས་ཁྲིམས་དཔོན་གསར་པ་བསྐོ་གཞག་བྱ་རྒྱུ་འདི་ནི་ཁོང་གི་ལས་འགན་ཞིག་ཡིན་ཅེས་ནན་བརྗོད་གནང་ཡོད་པ་རེད། We just, we won the election. ང་ཚོར་འོས་འདེམས་རྒྱལ་ཁ་ཐོབ་ཡོད་ཙང་ང་ཚོར་ཁྲིམས་དཔོན་བསྐོ་གཞག་བྱེད་རྒྱུའི་ཐོབ་ཐང་ཡོད་རེད། ད་རེས་2020ཐམ་པའི་སྲིད་འཛིན་འོས་བསྡུ་འདིའི་ཆེད་དུ་སྲིད་འཛིན་འོས་མི་རྣམ་གཉིས་ཀྱི་དབར་ལ་བགྲོ་གླེང་ཐེངས་དང་པོ་དེ་མཇུག་སྒྲིལ་བྱས་པའི་རྗེས་སུ། སྲིད་འཛིན་ཊམ་གྱི་འོས་བསྡུའི་ལས་འགུལ་གྱི་འགན་འཛིན་མི་སྣ་ཞིག་གིས་ཁོང་རང་བགྲོ་གླེང་འདིའི་ཐོག་ལ་ད་རེས་འདོད་བློ་ཁེངས་པ་ཞིག་བྱུང་ཞེས་གསུངས་ཡོད་པ་རེད། I think what viewers saw was President ངའི་བསམ་ཚུལ་བྱས་ན་བགྲོ་གླེང་འདིའི་སྐབས་སུ་སྲིད་འཛིན་ཊམ་གྱིས་བགྲོ་གླེང་ཡོངས་རྫོགས་སྟངས་འཛིན་གནང་སོང་། ཇོ་བྷའི་ཌེན་གྱིས་བགྲོ་གླེང་གཙོ་སྐྱོང་བ་ལ་ཡང་ཡང་གཟིགས་ནས་དུས་ཚོད་བསྐྱལ་ནས་ནུས་པ་མེད་པ་ལྟ་བུ་ཞིག་མཐོང་བྱུང་། འོན་ཀྱང་སྲིད་དོན་ཉམས་ཞིབ་པ་གཞན་ཞིག་གིས། སྲིད་འཛིན་ཊམ་གྱིས་གང་བྱུང་སྣང་མེད་དུ་རྩོད་གླེང་གནང་གི་ཡོད་པའི་འགྲེལ་བརྗོད་གནང་ཡོད་པ་རེད། When Biden spoke, so many times he would བགྲོ་གླེང་འདིའི་ནང་ལ་ཇོ་བྷའི་ཌེན་གྱིས་སྐར་ཆ་10་20་30ནང་ལ་གནད་དོན་ཁག་ཁ་གསལ་ནན་ཏན་གསུངས་པའི་སྐབས་ལ་སྲིད་འཛིན་ཊམ་གྱིས་ཡང་ཡང་བར་ཆད་གཏོང་ཐབས་གནང་སོང་། སྲིད་འཛིན་ཊམ་གྱིས་བགྲོ་གླེང་ཞིག་རྩ་བ་ནས་མེད་པར་བཟོ་ཐབས་གནང་ཡོད་པར་བརྟེན། བགྲོ་གླེང་འདིའི་ནང་སུ་ལ་རྒྱལ་ཁ་ཐོབ་མིན་ཐག་གཅོད་བྱེད་རྒྱུ་དེ་རྒྱུ་མཚན་མེད་པ་ལྟ་བུ་ཞིག་ཆགས་སོང་། མཐའ་དོན་དུ་སྲིད་འཛིན་ཊམ་དང་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མི་ཇོ་བྷའི་ཌེན་རྣམ་གཉིས་ཀྱིས། སྲིད་འཛིན་ཊམ་གྱིས་གཞུང་ལ་དཔྱ་ཁྲལ་འབུལ་འཇལ་ཞུས་ཡོད་མེད་ཀྱི་གནད་དོན་དང་། དེ་བཞིན་ཨ་མི་རི་ཀའི་དཔལ་འབྱོར་གྱི་གནད་དོན་སོགས་དེང་སྐབས་རྒྱལ་ཁབ་འདི་གི་མི་མང་ཚོས་གདོང་ལེན་བྱེད་བཞིན་པའི་ཛ་དྲག་གི་གནད་དོན་གལ་ཆེ་ཁག་གི་ཐོག་ལ་ཕྱི་ཟླ་10པའི་ནང་ལ་ད་དུང་ཡང་བགྲོ་གླེང་ཐེངས་གཉིས་གནང་གི་ཡོད་པ་རེད། ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་མ་ལེ་ཤི་ཡའི་རིག་གཞུང་བསྟི་གནས་ཁང་དང་ད་ག་ནང་བཞིན་མ་ལེ་ཤི་ཡའི་གཞོན་སྐྱེས་ལས་འགུལ་གྱི་ཐུན་མོང་གི་ཐོག་ནས་གསོལ་འདེབས་གནང་དོན་ལྟར། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་བའི་ཕོ་བྲང་གི་དྲ་ལམ་བརྒྱུད་ནས། མ་ལེ་ཤི་ཡའི་གཙུག་ལག་སློབ་གྲྭའི་སློབ་དཔོན་ཨོ་སི་མན་བེ་གར་དང་ལྷན་དུ། ནང་ཆོས་དང་ཨི་སི་ལམ་ཁ་ཆེ་ཆོས་ལུགས་གཉིས་ཀྱིས་བྱམས་པ་དང་སྙིང་རྗེའི་ཐོག་ལ་རིན་ཐང་ལ་དགོངས་བཞེས་འཛིན་ཚུལ་གྱི་ཐོག་ལ་གླེང་མོལ་གནང་ཡོད་པ་དང་། ད་ག་ནང་བཞིན་དེའི་ཉིན་མོ་འདི་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མ་ལེ་ཤི་ཡ་ཡུལ་འདིའི་ནང་ལ་ཆིབས་བསྒྱུར་གནང་རྒྱུའི་ཞལ་བཞེས་ཀྱང་གནང་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་པའི་གནས་ཚུལ་དེ་གཟིགས་རོགས་གནང་། མ་ལེ་ཤི་ཡར་རྟེན་གཞི་བྱས་པའི་བོད་ཀྱི་རིག་གཞུང་བསྟི་གནས་ཁང་དང་མ་ལེ་ཤི་ཡ་ཁ་ཆེ་གཞོན་སྐྱེས་ཀྱི་ལས་འགུལ་ཁང་གཉིས་མཉམ་འབྲེལ་གྱིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། སྤྱི་ཟླ་9་པའི་ཚེས་28་ཉིན་བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མ་ལེ་ཤི་ཡ་ཁ་ཆེའི་གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་ཆེན་མོ་ཌ་ཏུག་ཌོག་ཊར་ཨོ་སི་མཱན་བྷ་གར་ལགས་དང་ལྷན་དུ་བཞུགས་སྒར་ནས་དྲ་ལམ་བརྒྱུད་ནང་ཆོས་དང་ཁ་ཆེའི་ཆོས་ལུགས་གཉིས་ཀྱི་ནང་བསྟན་པའི་བྱམས་པ་དང་སྙིང་རྗེའི་སྐོར་བཀའ་མོལ་གནང་རྒྱུའི་མཛད་རིམ་ཞིག་བསྐྱངས་གནང་སོང་། We hope Your Holiness can visit us in Malaysia and Singapore. སྐབས་དེར་མཛད་རིམ་གོ་སྒྲིག་གནང་མཁན་བོད་ཀྱི་རིག་གཞུང་བསྟི་གནས་ཁང་གི་ཚོགས་གཙོ་མཆོག་ནས། མ་འོངས་པར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མ་ལེ་ཤི་ཡ་ཁུལ་དུ་ཆིབས་བསྒྱུར་བསྐྱང་བའི་གསོལ་འདེབས་ཞུས་སོང་བས། མགོན་པོ་གང་ཉིད་ནས་ཐུགས་དགྱེས་ཚོར་ཆེན་པོས་ཞལ་བཞེས་དང་སྦྲགས། So visit Malaysia with the memory of Tunku Abdul Rahman. When we raise Tibetan issue at UN, Tunku Abdul Rahman, very, very helpful. རིང་མིན་ཏོག་དབྱིབས་ནད་དུག་དང་འབྲེལ་བའི་ཛ་དྲག་གི་གནས་སྟངས་ཞི་བའི་རྗེས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སིང་ག་པུར་དང་མ་ལེ་ཤི་ཡ་བཅས་པར་ཆིབས་བསྒྱུར་བསྐྱང་རྒྱུའི་དགོངས་པ་བཞེས་བཞིན་ཡོད་སྐོར་བཀའ་གནང་སོང་ལ། མ་ལེ་ཤི་ཡ་སྲིད་བློན་ཟུར་པ་སྐུ་ཞབས་ཀྲུང་ཀུ་ཨབ་ཏུལ་རེ་ཧ་མཱན་མཆོག་གིས་སྔོན་མ་བོད་ཀྱི་གནད་དོན་དེ་བཞིན་མཉམ་འབྲེལ་རྒྱལ་ཚོགས་སུ་ཞུ་གཏུག་བསྐྱོན་པའི་སྐབས། རྒྱབ་སྐྱོར་གང་ཡོང་གནང་ཡོད་པ་དེ་དྲན་གསོ་གནང་བ་དང་ཆབས་ཅིག་མགོན་པོ་གང་ཉིད་མ་འོངས་པར་ཁུལ་དེར་ཆིབས་བསྒྱུར་བསྐྱང་བའི་སྐབས་སུ་ཡང་དམ་པ་དེ་ཉིད་ཀྱི་མཛད་རྗེས་ལ་དྲན་གསོ་དང་སྦྲགས་ཆིབས་བསྒྱུར་བསྐྱང་རྒྱུ་ཡིན་ཞེས་གསུངས་ཏེ། འཆར་ལོའི་ནང་ཆིབས་བསྒྱུར་དེ་ཐུབ་ངེས་རེད་ཅེས་ཐུགས་ཐག་ཆོད་པོའི་ངང་བཀའ་གནང་སོང་། Semi-international conference about Muslim. དེ་བཞིན་སྐབས་དེ་དུས་གྲ་སྒྲིག་གནང་མཁན་ཚོས་མ་ལེ་ཤི་ཡ་ཁུལ་གྱི་ཁ་ཆེ་ཙམ་མིན་པར། གཡས་གཡོན་ཁ་ཆེའི་ཡུལ་གྲུ་ཁག་ནས་ཤི་ཡ་དང་སུ་ནི་ཡི་སྐུ་ཚབ་ཁག་ཅིག་གདན་ཞུས་ཀྱིས་ཁ་ཆེ་དང་འབྲེལ་བའི་རྒྱལ་སྤྱིའི་ལྷན་ཚོགས་ལྟ་བུ་ཞིག་གོ་སྒྲིག་ཐུབ་པ་བྱུང་ན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞིན་ཆོས་ལུགས་ཕན་ཚུན་མཐུན་སྒྲིལ་ཡོང་རྒྱུར་ཁོང་རྣམ་པའི་ལྷན་དུ་ཞབས་ཞུ་སྒྲུབ་ཐུབ་པའི་ཐུགས་ཡིད་ཆེན་པོ་ཡོད་པ་དང་། དེའི་ཐད་ཐུགས་རེ་དང་ཕན་ནུས་ཡང་ཆེན་པོ་ཡོད་སྐོར་ནན་ཏན་ངང་བཀའ་ཕེབས་སོང་། གཞི་རྩའི་དེ་རིང་དབུ་ཁྲིད་རྣམ་པ་གཉིས་དབར་བྱམས་པ་དང་སྙིང་རྗེའི་སྐོར་བཀའ་མོལ་གནང་བའི་སྐབས། སློབ་དཔོན་ཆེན་མོ་ཌ་ཏུག་ཌོག་ཊར་ཨོ་སི་མཱན་བྷ་གར་ལགས་ཀྱིས། ཁོང་རྣམ་པ་ཁ་ཆེའི་ཆོས་ལུགས་ངོས་ནས་སྙིང་རྗེའི་རང་གཟུགས་དེ་བཞིན་དཀོན་མཆོག་དང་དེ་བཞིན་ཕྱག་དཔེ་ཀོ་རཱན། དཀོན་མཆོག་གི་ཐུགས་སྲས་མོ་ཧ་མད། ཚུལ་ཁྲིམས་ཀྱི་གཞུང་ཤར་ཡན་ལ་སོགས་པའི་ནང་ཡོད་པ་རྣམས་རིམ་པ་ལྔའི་ཐོག་ངོ་སྤྲོད་དང་འབྲེལ། So Ar-Rahman refers to God's abounding grace and infinite mercy. སྙིང་རྗེ་དེ་བཞིན་ཁ་ཆེའི་ཆོས་ལུགས་ཀྱི་སྙིང་པོ་ཡིན་པ་དང་། དེ་ནི་འགྲོ་བ་ཐམས་ཅད་ཀྱི་རང་ཆས་སུ་ཡོད་པ་མ་ཟད། དེ་གོང་ནས་གོང་དུ་འཕེལ་རྒྱུར་ཤུགས་རྒྱག་དགོས་སྐོར་གསུངས་སོང་ལ། We take the essence of all religion, then same as I mentioned earlier. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སེམས་ཅན་ཐམས་ཅད་སོ་སོའི་གནས་ཡུལ་གྱི་ས་བབ་དང་ཆགས་ས་ཁོར་ཡུག་ཤུགས་རྐྱེན་བཅས་པ་ཐམས་ཅད་མི་འདྲ་བ་ཡོད་དུས། ནད་པ་མི་འདྲ་བར་སྨན་མི་འདྲ་བས་གསོ་ཐུབ་པ་བཞིན། སེམས་ཅན་དག་གི་ཁམས་དང་མོས་པར་གཞིགས་ནས་ཆོས་ལུགས་མི་འདྲ་བ་ཡོད་པ་དག་ནི་དེ་དག་ཐམས་ཅད་ཀྱི་བསླབ་བྱ་གཙོ་བོ་སྙིང་རྗེ་གོང་འཕེལ་ཡོང་རྒྱུར་ཐབས་ལམ་མི་འདྲ་བ་ཡིན་པ་ལས་དོན་སྙིང་གཅིག་པ་ཡིན་སྟབས། ཕན་ཚུན་གུས་བརྩི་ཐུབ་པ་དགོས་རྒྱུ་ཧ་ཅང་གནད་འགག་ཆེན་པོ་ཡིན་སྐོར་ལམ་སྟོན་གནང་སོང་ལ། ཆོས་ལུགས་མཐུན་སྒྲིལ་ནི་དགོས་ངེས་ཤིག་ཡིན་སྟབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདིའི་ཐད་ཐུགས་ཡིད་བརྟན་པོའི་ངང་འབད་བརྩོན་གནང་བཞིན་ཡོད་པ་བཞིན། ཁ་ཆེའི་གྲོགས་པོ་གྲོགས་མོ་ཚོའི་ངོས་ནས་ཀྱང་ཤི་ཡ་དང་སུ་ནི་དབར་གྱི་དཀའ་ངལ་སེལ་སླད་དམིགས་བསལ་ཐུགས་འགན་བཞེས་དགོས་པའི་སྐུལ་མ་ཡང་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། དེང་སྐབས་འཛམ་གླིང་ཡོངས་ཀྱིས་གདོང་ལེན་བྱེད་བཞིན་པའི་ཏོག་དབྱིབས་ནད་རིམས་ཀྱི་སྐོར་ལ་གནས་ཚུལ་ཞིག་ཞུ་རྒྱུར། ད་ཆ་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་ཏོག་དབྱིབས་ནད་རིམས་ཀྱི་རྐྱེན་གྱིས་འཆི་སྐྱོན་བྱུང་བའི་མིའི་གྲངས་འབོར་དེ་ས་ཡ་1་ཟིན་ཡོད་པ་རེད། ད་ནང་བཞིན་ཨ་མི་རི་ཀའི་མངའ་སྡེ་མང་པོ་ཞིག་གི་ནང་ལ་ཡང་ནད་རིམས་འགོས་ཁྱབ་ཀྱི་གྲངས་འབོར་དེ་ཡང་ཇེ་མཐོར་འགྲོ་བཞིན་པ་སོགས་ཀྱི་སྐོར་ལ་ཚེ་བརྟན་ཆོས་སྒྲོན་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། མདང་དགོང་གི་ཐོ་གཞུང་ལ་གཞིགས་ན། བསྡུས་མིང་དུ་ཀོ་ཝིཌ་19་ཅེས་པའི་ནད་ཡམས་འདིའི་འོག་འཛམ་གླིང་ནང་ད་ཆ་མི་གྲངས་ས་ཡ་1་ལྷག་རྐྱེན་ལམ་དུ་སོང་ཡོད་པའི་སྐོར་ཡིད་སྐྱོའི་གནས་ཚུལ་ཐོན་བཞག་ནད་དུག་འདི་ནི་ད་ཆ་ཕྲུ་གུའི་རིགས་ལ་འགོས་ཤུགས་ཆེ་རུ་སོང་ཡོད་པ་ལྟར། དེའི་ཐོག་ཨ་མི་རི་ཀའི་ཕྲུ་གུའི་འཕྲོད་བསྟེན་མཐུན་ཚོགས་ནས་ཕྱི་ཟླ་4་པ་ནས་9་པའི་བར་བརྟག་དཔྱད་བྱས་ཡོད་པ་དེའི་ནང་ཁ་སྔོན་ཕྱི་ཟླ་4་པའི་ནང་ཏོག་དབྱིབས་ནད་དུག་ཕོག་མཁན་ཕྲུ་གུ་བརྒྱ་ཆ་2.2་ཙམ་ཞིག་བྱུང་ཡོད་པ་དེ་ནས་ཕྱི་ཟླ་9་པའི་ནང་བརྒྱ་ཆ་10་ཙམ་ཞིག་ལ་འཕར་ཡོད་པ་ཤེས་རྟོགས་བྱུང་ཡོད་པ་རེད། དེ་ཡང་གོང་ཞུས་ཐོ་གཞུང་དེ་ནང་འཁོད་ཡོད་སྲིད་པ་ལོ་ན་12་ལ་སླེབས་པ་ཨེ་ལི་ཛེ་བྷ་ཟེར་བ་ལྷོ་ཕྱོགས་མངའ་སྡེ་ཕློ་རི་ཌ་ནས་ཡིན་པའི་བུ་མོ་དེར་ནད་དུག་ཕོག་ནས་ཉི་མ་10་ཙམ་སོང་བའི་རྗེས་སུ་ད་ལན་གཟའ་པ་སངས་ཉིན་མོ་འདས་གྲོངས་སོང་བ་དེ་ཡི་ཨ་མས། I never got to hear her voice ད་ཆ་ང་ལ་ངའི་བུ་མོའི་སྐད་སྒྲ་གོ་ཡ་མེད་པར་གྱུར་སོང་། དེང་སྐབས་ཨ་མི་རི་ཀའི་ནང་ནད་དུག་འདིའི་འོག་མི་གྲངས་250,000་ཙམ་ཞིག་རྐྱེན་ལམ་དུ་སོང་ཡོད་པ་མ་ཚད། པུ་ཊོ་རི་ཀོ་མངའ་སྡེས་གཙོས་པའི་ཨ་མི་རི་ཀའི་མངའ་སྡེ་32་ནང་ཁྱབ་གདལ་ཤུགས་ཆེར་འགྲོ་གི་ཡོད་པ་རེད། ད་ལན་གཟའ་ཟླ་བའི་ཉིན་མོ་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་གཟའ་འཁོར་འགའ་ཤས་ནང་ཚུད་དུ་མངའ་སྡེ་ཚང་མར་ནད་དུག་ཚོད་ལྟ་ཐུབ་པའི་ཡོ་ཆས་ས་ཡ་150་ཙམ་ཞིག་འགྲེམས་སྤེལ་གནང་གི་ཡིན་ཞེས་གསུངས་ཡོད་འདུག། You'll have a result at a maximum ཚོད་ལྟའི་ཡོ་ཆས་འདི་དག་གིས་སྐར་མ་15འི་ནང་ནད་དུག་ཡོད་མེད་མགྱོགས་མྱུར་ཤེས་རྟོགས་ཡོང་གི་ཡོད་པ་དང་། ཚོད་ལྟའི་ཡོ་ཆས་དེ་དག་རྒན་གསོ་ཁང་ལ་སོགས་པ་དགོས་མཁོ་ཆེ་བའི་རིགས་ལ་མཁོ་སྒྲུབ་བྱ་ཐུབ་པ་བྱ་རྒྱུ་ཡིན། གསལ་བསྒྲགས་དེ་སྤེལ་བའི་རྗེས་སུ་ཏོག་དབྱིབས་ལས་དོན་ཚོགས་ཆུང་ནང་གསར་དུ་བསྐོ་གཞག་བྱུང་བ་དབང་རྩའི་ནད་རིགས་སྨན་པ་སི་ཀོཊ་ཨེ་ལིས་ཞུ་བ་དེ་མ་གཏོགས། འགོས་ནད་རིགས་ལ་མཁས་པའི་སྨན་པ་སྐུ་ཞབས་ཨན་ཐོ་ནི་ཧྥོ་ཆི་དང་ལྕམ་བྷྲིག་སི་དང་། དེ་བཞིན་ནད་གཞི་སྔོན་འགོག་ལས་ཁང་གི་འགན་འཛིན་སྨན་པ་རེཌ་ཕིལ་བཅས་མཉམ་ཞུགས་མེད་པ་སོང་ཙང་། གོང་ཞུས་གསལ་བསྒྲགས་དེ་སྤེལ་བའི་རྗེས་སུ་ནད་གཞི་སྔོན་འགོག་ལས་ཁང་གི་སྨན་པ་སྐུ་ཞབས་རེཌ་ཕིལ་གྱིས་སྲིད་འཛིན་དང་ལྷན་དུ་ཡོད་པ་སྨན་པ་སྐུ་ཞབས་སི་ཀོཊ་ཨེ་ལིས་ཡིས་གསུངས་པ་ཁག་ཅིག་གི་ཐོག་ཐུགས་དོགས་ཡོང་གི་ཡོད་ལུགས་གསུངས་པའི་སྐོར་གཞན་གྱིས་གོ་ཐོས་བྱུང་ཡོད་འདུག་པ་དང་། དེའི་རྗེས་ནད་གཞི་སྔོན་འགོག་ལས་ཁང་གིས་འདོན་སྤེལ་བྱས་པའི་གསལ་བསྒྲགས་དེའི་ནང་། སྨན་པ་སྐུ་ཞབས་ཨེ་ལིས་དང་ལྷན་དུ་གནད་དོན་མང་པོའི་ཐོག་མོས་མཐུན་ཡོང་གི་ཡོད་འདུག་ཀྱང་། ཕྲུ་གུར་ཉེན་ཁ་ཡོད་པའི་གནས་སྟངས་དང་། དེ་བཞིན་ཁ་རས་གོན་དགོས་པ་སོགས་སྔོན་འགོག་ལས་འཆར་ཁག་ཅིག་གི་ཐོག་མོས་མཐུན་ཡོང་གི་མེད་པ་འགྲེལ་བརྗོད་གནང་འདུག། དེའི་ཐོག་གསར་འགོད་པས་སྨན་པ་སྐུ་ཞབས་ཨན་ཐོ་ནི་ཧྥོ་ཆི་ལ་ནད་ཡམས་དང་འབྲེལ་བའི་ཐོག་སྲིད་འཛིན་མཆོག་ལ་སློབ་སྟོན་རྫུན་མ་ཕུལ་སྲིད་པ་དེ་ཚོའི་ཐོག་ཐུགས་འཚབ་ཡོང་གི་ཡོད་ན་ཞེས་ཞུས་པའི་སྐབས་སུ། I'm concerned that some ང་ལ་སེམས་ཁྲལ་ཡོང་གི་འདུག། གནས་ཚུལ་འདི་ཚོའི་རིགས་སྐབས་རེ་འབྲེལ་ཆགས་ཐོག་ནས་ཞུས་པ་དང་། ཡང་ན་གནས་སྟངས་དང་མི་མཚུངས་པར་བརྡ་ལན་ནོར་བ་ཕུལ་སྲིད་པ་དེ་ཚོའི་ཐོག་སེམས་ཁྲལ་ཡོང་གི་འདུག། བཙན་བྱོལ་བོད་མིའི་དབུས་འོས་བསྡུ་ལྷན་ཁང་གིས་གསར་འགོད་ལྷན་ཚོགས་ཤིག་གི་ཐོག་ལ། ཕྱི་ལོ་2021་གི་ནང་ལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་ལྷན་ཁང་གི་འཐུས་མིའི་སྔོན་འགྲོ་དང་འོས་གཞི་སྔོན་བསྡུའི་དུས་ཚེས་དེ་དག་གསལ་བསྒྲགས་གནང་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་པའི་གནས་ཚུལ་དེ་གཟིགས་རོགས་གནང་། སྤྱི་ཟླ་9་པའི་ཚེས་28་ཉིན་དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་དཔེ་ཟུར་དབང་འདུས་ཚེ་རིང་ལགས་ཀྱིས་གཙོས། འོས་བསྡུའི་འགན་འཛིན་ལས་འཕར་དགེ་བཤེས་མ་བདེ་ལེགས་དབང་མོ་ལགས་དང་སྤྱི་ཟུར་བསོད་ནམས་རྒྱལ་མཚན་ལགས་བཅས་དབུ་བཞུགས་ཀྱིས། ཕྱི་ལོ་2021་ལོའི་སྲིད་སྐྱོང་དང་སྤྱི་འཐུས་ཀྱི་སྔོན་འགྲོའི་འོས་བསྡུ་དེ་བཞིན། ཕྱི་ལོ་2021་ལོའི་སྤྱི་ཟླ་དང་པོའི་ཚེས་3་ཉིན་དང་། དངོས་གཞིའི་འོས་བསྡུ་སྤྱི་ཟླ་4་པའི་ཚེས་11་ཉིན་བསྐྱངས་གཏན་འཁེལ་སྐོར་གྱི་གསར་འགོད་ལྷན་ཚོགས་ཤིག་བསྐྱངས་གནང་སོང་། བོད་མིའི་སྒྲིག་འཛུགས་སྲིད་སྐྱོང་གི་སྔོན་འགྲོའི་འོས་བསྡུ་ཆེན་མོའི་དུས་ཚོད། ཕྱི་ལོ་2021་གི་སྤྱི་ཟླ་དང་པོའི་ཚེས་3། ས་གནས་སུ་སྔོན་འགྲོའི་འོས་ཤོག་གྲངས་བཤེར་བྱ་རྒྱུའི་དུས་ཚོད། ཕྱི་ལོ་2021་སྤྱི་ཟླ་དང་པོའི་ཚེས་5་ནས་21་གི་སྤྱི་ཟླ་དང་པོའི་ཚེས་11་བར་དུ། བོད་མིའི་སྒྲིག་འཛུགས་སྲིད་སྐྱོང་གི་དངོས་གཞི་འོས་བསྡུ་ཆེན་མོའི་དུས་ཚོད། ཕྱི་ལོ་2021་གི་སྤྱི་ཟླ་4་པའི་ཚེས་11། སྤྱི་ཟླ་5་པའི་ཚེས་14་ཉིན་འདེམས་ཐོན་སྲིད་སྐྱོང་དང་སྤྱི་འཐུས་རྣམ་པའི་མཚན་གཞུང་རྣམས་གསལ་བསྒྲགས་གནང་གཏན་འཁེལ་འདུག་པ་དང་། སྤྱི་འཐུས་རྣམ་པས་སྤྱི་ཟླ་5་པའི་ཚེས་30་ཉིན་མཛད་ཁུར་དམ་འབུལ་ཞུ་རྒྱུ་ཡིན་ཀྱང་། སྲིད་སྐྱོང་གི་དམ་འབུལ་དུས་ཚེས་གཏན་འཁེལ་གནང་རྒྱུ་རེད་འདུག། གཞན་ཡང་དེ་རིང་གི་གསར་འགོད་ལྷན་ཚོགས་དེའི་སར་དབུས་འོས་བསྡུ་ལས་ཁང་ནས་བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་དོན་ཚན་67་པའི་ནང་གསེས་བཞི་པའི་དགོངས་དོན། སྲིད་སྐྱོང་གི་དངོས་གཞིའི་འོས་དམིགས་ཀྱི་གྲངས་ཚད་གཉིས་ལ་ཐུགས་གཏན་འཁེལ་ཡོད་སྐོར་དེ་ཡང་གསལ་བསྒྲགས་གནང་སོང་། ཕྱི་ལོ་2021་ལོའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གི་དངོས་གཞིའི་འོས་གཞི་གྲངས་གཉིས་ལ་གཏན་འབེབས་ཐག་གཅོད་ཞུས་པ་ཡིན། གལ་ཏེ་གྲངས་ཚད་གཅིག་གྱུར་གྱི་དངོས་གཞིའི་འོས་གཞི་གཉིས་པ་གཉིས་ཐོན་ཚེ་འོས་གཞི་གསུམ་འདོན་རྒྱུ། སྤྱི་འཐུས་ཀྱི་འོས་བསྡུའི་ལས་རིམ་མང་ཆེ་བ་སྲིད་སྐྱོང་གི་འོས་བསྡུའི་ལས་རིམ་དང་གཅིག་མཚུངས་རེད་འདུག་ཀྱང་། སྤྱི་འཐུས་ནང་དང་བླངས་འོས་གཞིར་འཛུལ་ཞུགས་གནང་མཁན་ཡོད་ཚེ། སྤྱི་ཟླ་དང་པོའི་ཚེས་3་ཉིན་གྱི་སྔོན་འགྲོའི་འོས་བསྡུའི་སྔོན་ལ་མིང་གཞུང་ཕུལ་ཟིན་པ་དགོས་ཀྱི་འདུག། གཞན་ཡང་ཕྱི་ཟླ་9་པའི་ཚེས་29་ཉིན་དབུས་འོས་བསྡུ་ལས་ཁང་ནས་ས་གནས་འོས་བསྡུ་འགན་འཛིན་རྣམས་ལ། ཆེས་མཐོའི་ཁྲིམས་ཞིབ་ཁང་ནས་བསྩལ་བའི་བཀའ་ཁྱབ་ལག་བསྟར་དགོས་སྐོར་གསུངས་པའི་བཀའ་ཁྱབ་དེ་བཞིན། སྤྱི་ཟླ་9་པའི་ཚེས་25་ཉིན་ཆེས་མཐོའི་ཁྲིམས་ཞིབ་ཁང་གིས། ཉེ་ཆར་བོད་མི་མང་སྤྱི་འཐུས་རྒྱུན་ལས་ལྷན་ཚོགས་ནས། བོད་མི་མང་སྤྱི་འཐུས་གྲོས་ཚོགས་ཚོགས་དུས་10་པ་སྤྱི་ཟླ་3་པ་བར་ཕར་འགྱངས་གནང་རྒྱུའི་ཐག་གཅོད་གནང་བ་དེ་བཞིན། བཅའ་ཁྲིམས་ལས་འགལ་སྐོར་ནས་འཕྲོས་ཏེ། ཕན་ཚུན་ཕྱག་བྲིས་དང་བཀའ་མོལ་སོགས་གནང་བའི་བརྒྱུད་རིམ་འགྲིམས་པའི་རྗེས། ཆེས་མཐོའི་ཁྲིམས་ཞིབ་ཁང་ནས། རྒྱུན་ལས་རྣམ་པས་བཅའ་ཁྲིམས་ཀྱིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་བསྐུར་བའི་ལས་འགན་སྒྲུབ་ཐུབ་པ་བྱ་རྒྱུར་བཅའ་ཁྲིམས་སུ་ཐབས་ཤེས་དང་ལམ་ཁ་བསྟེན་ཕྱོགས་ཡོད་བཞིན་དུ། བཅའ་ཁྲིམས་ཀྱིས་བསྐུར་བའི་ལས་འགན་མ་བསྒྲུབས་པ་དང་། བཅའ་ཁྲིམས་དང་ཁྲིམས་ཡིག་ཁག་ལ་སྙིང་ནས་བརྩི་བཀུར་དང་ཉམས་ལེན་ཞུ་དགོས་པའི་བོད་ཀྱི་ཡུལ་མིའི་ལས་འགན་མ་བླངས་པའི་རྗེས་འཛོལ་ལ་དམིགས་ཏེ། སྤྱི་དམངས་གཏུག་བཤེར་འགྲོ་ལུགས་ཁྲིམས་ཡིག་དོན་ཚན་51་པའི་ནང་གསེས་ཁ་པའི་དོན་ཚན་གཉིས་པའི་ཆ་རྐྱེན་འོག་སྤྱི་འཐུས་ལྷན་ཚོགས་ཀྱི་རྒྱུན་ལས་11་ཡོད་པ་དག་ལ། སྤྱི་ཟླ་9པའི་ཚེས་25ནས་སྤྱི་ལོ་2021ལོའི་ཟླ་བ་3པའི་ཚེས་11བར། མང་མོས་འོས་བསྡུ་བཅས་ཀྱི་གཞུང་འབྲེལ་འོས་བསྡུའི་འདེམས་བྱེད་ཀྱི་ཐོབ་དབང་བཀག་སྐྱིལ་གནང་བའི་ཤོག་གྲངས་13ཅན་གྱི་བཀའ་ཁྱབ་ཞིག་གནང་བ་དེ་རེད། ཡིན་ན་ཡང་ཕྱི་ཚེས་25འི་ཕྱི་དྲོ་རང་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཤོག་གྲངས་བཞི་ཅན་གྱི་གསལ་བསྒྲགས་ཤིག་སྤེལ་བའི་བརྒྱུད། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཆེད་འགེལ་དེ་ལ་ངོས་ལེན་གནང་ཐབས་མེད་སྐོར་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གི་བཀའ་ཁྱབ་གཏོང་སའི་ཁྱབ་ཁོངས་སུ་མེད་པ་མ་ཟད། མང་གཙོའི་ཀ་བ་གསུམ་གྱི་འགན་དབང་གི་ས་མཚམས་ལས་བརྒལ་ཏེ། བཅའ་ཁྲིམས་དང་ཡོངས་སུ་འགལ་བའི་བྱེད་བབ་དེར་ངོས་ལེན་ཞུ་ཐབས་བྲལ་ཞེས་གསུངས་ཡོད་པ་མ་ཟད། ཁོང་རྣམ་པས་ད་ལན་གྲོས་ཚོགས་དེ་སྐོང་ཚོགས་ཐུབ་ཐབས་མེད་པའི་གནས་སྟངས་གཟིགས་པ་རྣམས་གསལ་སྟོན་དང་འབྲེལ། བཅའ་ཁྲིམས་དོན་ཚན་5པ། 66པ། 46པ། དེ་བཞིན་58པ་བཅས་པ་ལུང་འདྲེན་གྱིས་ཆེས་མཐོའི་ཁྲིམས་ཞིབ་ཁང་གི་བཀའ་ཁྱབ་དེར་ངོས་ལེན་གནང་ཐབས་བྲལ་སྐོར་གྱི་གསལ་བསྒྲགས་ཤིག་ཀྱང་སྤེལ་གནང་ཡོད་པ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་བཀའ་ཁྱབ་དེ་ངོས་ལེན་གནང་མིན་ལ་ལྟོས་མེད་དབུས་འོས་བསྡུ་ལས་ཁང་ནས། ས་གནས་འོས་བསྡུ་འགན་འཛིན་རྣམ་པས་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཕྱི་ཚེས་25ཉིན་འཁོད་སྤྱི་དམངས་གཏུག་བཤེར་འགྲོ་ལུགས་ཁྲིམས་ཡིག་དོན་ཚན་51པའི་ནང་གསེས་ཁ་པའི་དོན་ཚན་2པའི་ཆ་རྐྱེན་འོག་འགན་འཁུར་བཀའ་ཁྱབ་དེ་ལག་བསྟར་དགོས་པའི་བཀོད་ཁྱབ་གནང་འདུག་ལ། བཀོད་ཁྱབ་དེའི་ངོ་བཤུས་ཁྲིམས་དྲུང་ལས་ཁུངས་དང་། ཚོགས་དྲུང་ལས་ཁུངས་གཉིས་སུ་ཕུལ་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། དཀྱིལ་ཤར་མངའ་ཁུལ་གྱི་རྒྱལ་ཁབ་ཁ་ཐར་གྱི་རྒྱལ་ས་དོ་ཧའི་ནང་ལ་ཨབ་གྷ་ནི་སི་ཐན་གཞུང་དང་ད་ག་ནང་བཞིན་ཏཱ་ལི་བན་གྱེན་ལོག་ཤོག་ཁག་གི་སྐུ་ཚབ་འཐུས་མི་ཚོས། ཨབ་གྷ་ནི་སི་ཐན་ཡུལ་འདིའི་ནང་ལ་ལོ་ངོ་བཅུ་ཕྲག་གཉིས་ཙམ་སོང་བའི་དམག་འཁྲུག་དེ་མཚམས་འཇོག་བྱས་ཏེ་ཞི་བདེ་བསྐྲུན་ཐབས་དང་། ད་ག་ནང་བཞིན་མ་འོངས་ཆབ་སྲིད་ཀྱི་ལམ་ལུགས་ཤིག་གཏན་འབེབས་བྱེད་རྒྱུར་དམིགས་པའི་ཞི་བའི་གྲོས་མོལ་དེ་དག་འགོ་འཛུགས་གནང་ཡོད་པ་འདིའི་ཐོག་ལ་ཨབ་གྷ་ནི་སི་ཐན་གྱི་མི་མང་ས་ཡ་མང་པོས་དོ་སྣང་དང་རེ་བ་ཆེན་པོ་བྱེད་ཀྱི་ཡོད་པའི་སྐོར་ལ་པ་སངས་དབྱངས་སྐྱིད་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། ཨབ་གྷ་ནི་སི་ཐན་ནང་གི་སྲིད་གཞུང་དང་ཐ་ལི་བན་དྲག་སྤྱོད་ཤོག་ཁག་དབར་ལ་ཞི་གྲོས་ཡོང་ཐབས་ཀྱི་གྲོས་མོལ་ཁག་ཁ་ཏར་ཡུལ་གྲུའི་རྒྱལ་ས་དོ་ཧ་གི་ནང་དུ་འཚོགས་བཞིན་ཡོད་པས། ཞི་གྲོས་དེ་ལ་གྲུབ་འབྲས་བྱུང་ཚེ་མ་འོངས་པར་ཨབ་གྷ་ནི་སི་ཐན་གྱི་ནང་དུ་བུད་མེད་ཀྱི་ཐོབ་ཐང་ཚུད་པའི་འགྲོ་བ་མིའི་ཐོབ་ཐང་ཁག་ལ་སྲུང་བརྩི་དང་འགན་ལེན་ཐུབ་པ་ཞིག་ཡོང་རྒྱུའི་རེ་བ་གནང་བཞིན་ཡོད་པ་རེད། ཨ་མི་རི་ཀས་བར་འདུམ་གནང་པའི་ཞི་བའི་གྲོས་མོལ་དེའི་ནང་དོན་གཙོ་བོ་གཅིག་ནི་ཨབ་གྷ་ནི་སི་ཐན་གྱི་བུད་མེད་ཚོའི་ཐོབ་ཐང་ཡར་རྒྱས་དགོས་རྒྱུ་དེ་ཡིན་པས། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པས་དོ་ཧ་གི་ནང་དུ་ཡོད་པའི་ཐ་ལི་བན་ཤོག་ཁག་གི་ཆབ་སྲིད་གནད་དོན་ཐད་ཀྱི་མགྲིན་ཚབ་པར་བཅར་འདྲི་ཞུས་པའི་སྐབས་སུ། ཐ་ལི་བན་ཤོག་ཁག་གི་བུད་མེད་ཀྱི་ཐོབ་ཐང་ཐད་ཀྱི་ལངས་ཕྱོགས་སྐོར་ལ་འགྲེལ་བརྗོད་དེ་འདྲ་ཞིག་གནང་ཡོད། ང་ཚོ་ནི་སོ་སོའི་ལུང་པ་དང་སོ་སོའི་རྒྱལ་ཁབ་ཡོད་པ་དང་། སོ་སོའི་ལངས་ཕྱོགས་ཀྱི་རིན་ཐང་རྩ་འཛིན་བྱེད་མཁན་ཞིག་ཡིན་པས། སྤྱི་ཚོགས་གཞན་ཞིག་གི་ལངས་ཕྱོགས་དང་རིན་ཐང་འཛིན་ཕྱོགས་ང་ཚོའི་ཐོག་ལ་བཙན་འགེལ་བྱས་ན་མི་འགྲིག་པ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད། དཔེར་ན་ཨ་མི་རི་ཀ་དང་ཡུ་རོབ་སོགས་རྒྱལ་ཁབ་ཀྱི་ནང་དུ་ངོས་འཛིན་བྱས་པའི་བུད་མེད་ཀྱི་ཐོབ་ཐང་ལ་ང་ཚོས་གཞི་འཛིན་བྱེད་འདོད་མེད། ང་ཚོ་ནི་ཨི་སི་ལ་མིག་གི་རྒྱལ་ཁབ་ཞིག་རེད་ཅེས་གསུངས་ཡོད་པ་རེད། ཨབ་གྷ་ནི་སི་ཐན་གྱི་ནང་དུ་གཞུང་དང་ཐ་ལི་བན་ཤོག་ཁག་གི་དབར་ཞི་གྲོས་ཀྱིས་ནང་འཁྲུག་མཚམས་འཇོག་ཡོང་རྒྱུར་བར་འདུམ་དང་ཞི་བའི་གྲོས་མོལ་ཐད་ལ་འགན་འཁུར་གཙོ་བོར་གནང་མཁན་ཨ་མི་རི་ཀའི་ངོས་ནས། ཨབ་གྷ་ནི་སི་ཐན་གྱི་བུད་མེད་ཀྱི་ཐོབ་ཐང་ལ་སྲུང་བརྩི་དགོས་རྒྱུ་དེ་ནི་གལ་འགངས་ཆེན་པོ་ཞིག་གི་ཐོག་ནས་ཕྱོགས་གཉིས་ཀར་བུད་མེད་ཀྱི་ཐོབ་ཐང་ཡར་རྒྱས་དགོས་རྒྱུའི་ཆ་རྐྱེན་ཁག་འདོན་བཞིན་ཡོད་པ་དང་། ཨ་མི་རི་ཀའི་ངོས་ཀྱི་ཞི་གྲོས་ཀྱི་སྐུ་ཚབ་ཁ་ལི་ཛ་ཏི་ཀྱིས་ཟླ་བ་དེའི་ནང་དུ་ཨ་རིའི་གྲོས་ཚོགས་ལ་ཨབ་གྷ་ནི་སི་ཐན་གྱི་ཞི་བའི་གྲོས་མོལ་གྱི་སྐོར་དང་སྙན་སེང་ཞུས་པའི་སྐབས་སུ་གསུངས་དོན། I want to assure you, ངས་གྲོས་མོལ་ཁག་གི་སྐབས་སུ་འགྲོ་བ་མིའི་ཐོབ་ཐང་དང་བུད་མེད་ཀྱི་ཐོབ་ཐང་། གྲངས་ཉུང་མི་རིགས་དང་བྱིས་པའི་ཐོབ་ཐང་སོགས་སྤྱི་འབངས་སྤྱི་ལ་དགོས་ངེས་ཀྱི་གནད་དོན་དེ་ཚོའི་ཐད་ལ་ཕྱོགས་གཉིས་ཀས་འགན་ལེན་བྱེད་དུ་འཇུག་གི་ཡོད། ལྷག་པར་དུ་བུད་མེད་ཀྱི་ཐོབ་ཐང་ཡར་རྒྱས་དགོས་རྒྱུ་དེ་ནི་ཨ་རིའི་གཞུང་ནས་གལ་ཆེ་དོན་ཆེན་ལ་ངོས་འཛིན་ཞུ་གི་ཡོད་པ་ནན་བརྗོད་བྱེད་ཀྱི་ཡོད་ཅེས་སྙན་སེང་ཞུས་ཡོད་པ་རེད། 2001གི་ལོར་ཐ་ལི་བན་གྱི་སྲིད་དབང་ཤོར་བའི་རྗེས་སུ་ཨབ་གྷ་ནི་སི་ཐན་གྱི་ནང་དུ་བརྙན་འཕྲིན་དང་གསར་འགྱུར་ལས་རིགས་ཁག་མང་དུ་དང་ཤུགས་ཆེ་རུ་ཕྱིན་ཡོད་ཀྱང་། ཐ་ལི་བན་གྱི་དབང་ཤུགས་ཕྱིར་ལོག་བྱས་པའི་རྗེས་སུ་གསར་འགོད་རང་དབང་ལ་ཚོད་འཛིན་ཡོང་སྲིད་པའི་བློ་འཚབ་ཡོང་བཞིན་ཡོད་པ་དང་། ཡིན་ན་ཡང་ཐ་ལི་བན་གྱི་མགྲིན་ཚབ་པས་དེའི་ཐད་བརྗོད་དོན། གཏམ་བརྗོད་རང་དབང་ཟེར་བ་དེ་མིང་གཞན་ཞིག་ཡོང་སྟེ་ང་ཚོའི་རྒྱལ་ཁབ་ཀྱི་རིན་ཐང་ལ་སྣང་ཆུང་བྱེད་རྒྱུ་དེ་མ་རེད། དེ་ནི་ཨ་མི་རི་ཀ་དང་ཡུ་རོབ་སོགས་ཀྱི་ནང་དུ་ཡང་གཅིག་པ་རེད་ཅེས་འགྲེལ་བརྗོད་བྱས་ཡོད། ཨབ་གྷ་ནི་སི་ཐན་ནང་གི་ལོ་མང་རིང་གི་ནང་འཁྲུག་གི་ནང་དུ་མི་མང་དཀྱུས་མ་ཚོ་ལ་དཀའ་ངལ་ཚབས་ཆེ་ཞིག་འཕྲད་ཡོད་པ་དང་། 2019ལོར་བཏོན་པའི་རྒྱལ་ཚོགས་ཀྱི་ཐོ་གཞུང་ཞིག་གི་ནང་། ཨབ་གྷ་ནི་སི་ཐན་གྱི་ནང་འཁྲུག་ནང་དུ་མི་མང་དཀྱུས་མ་ཁྱོན་འབུམ་གཅིག་བརྒལ་བ་འཆི་སྐྱོན་དང་རྨས་སྐྱོན་བྱུང་ཡོད་པ་འཁོད་ཡོད་པ་རེད། ཡིན་ན་ཡང་ཐ་ལི་བན་ཤོག་ཁག་གི་མགྲིན་ཚབ་པས་དམག་འཁྲུག་གི་ནང་དུ་མི་འཆི་རྨས་ཡོང་རྒྱུ་དེ་ནི་རྒྱུན་ལྡན་ཞིག་ཡིན་པ་དང་། མི་སེར་དཀྱུས་མའི་ཐོག་ལ་རྒོལ་རྡུང་མི་ཡོང་པའི་ཐད་ལ་འབད་བརྩོན་བྱེད་མུས་ཡིན་ཅེས་བརྗོད་ཀྱི་ཡོད་པ་རེད། འོན་ཀྱང་དོ་ཧ་གི་ནང་དུ་ཞི་བའི་གྲོས་མོལ་གནང་བཞིན་པའི་སྐབས་དེར་ཡང་ཨབ་གྷ་ནི་སི་ཐན་གྱི་ནང་དུ་ཕྱོགས་གཉིས་ཀྱི་དབར་ལ་དམག་འཐབ་མུ་མཐུད་དེ་བྱེད་བཞིན་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་བརྙན་གྱི་གསར་འགྱུར་དང་ད་ག་ནང་བཞིན་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།